སྔ་ལོ་2008་ཀྱི་ལོ་ལ་བོད་ཀྱི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ་བོད་མི་མང་གིས་རྒྱ་ནག་གི་སྲིད་དབང་ལ་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་རྒྱ་ཆེ་བྱུང་བའི་སྐབས་སུ། དམིགས་བསལ་ཨ་མདོ་བླ་བྲང་ས་ཁུལ་གྱི་ནང་ལ་ཡང་ཞི་བའི་ཡར་ལངས་ལས་འགུལ་རྒྱ་ཆེ་བྱུང་བ་དང་། དེ་རྗེས་ཨ་མདོ་བླ་བྲང་དགོན་པར་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་འབྱོར་བའི་སྐབས་སུ། དགེ་འདུན་པ་ཚོས་བོད་ཀྱི་གནས་ཚུལ་ཞུ་འབོད་བྱས་པའི་གནས་ཚུལ་དེ་དག་གི་ནང་ལ་དངོས་སུ་ཐེ་ཞུགས་དང་སྣེ་ཁྲིད་བྱེད་མཁན་གྱི་གྲས་བོད་མི་ལྔ་རྒྱ་ནག་གིས་འཛིན་བཟུང་བྱས་པའི་ཉེན་ཁའི་འོག་ནས་བྲོས་བྱོལ་དུ་ཐར་ནས། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་འབྱོར་ཏེ། གསར་འགོད་པ་ཚོ་ལ་རང་གི་གནས་ལུགས་ངོ་སྤྲོད་བྱས་པའི་གནས་ཚུལ་ཞིག་གསན་རོགས་གནང་། སྔ་ལོ་བོད་ཀྱི་ནང་ལ་བོད་མིའི་ཞི་བའི་ཡར་ལངས་ལས་འགུལ་ཆེན་མོ་དེའི་ནང་ལ་བོད་ཨ་མདོ་བླ་བྲང་ཁུལ་གྱི་བོད་མི་ལྔ་ཡིས་ཐེ་ཞུགས་གནང་བའི་རྗེས་སུ། རྒྱ་མིའི་འཛིན་བཟུང་གི་ཉེན་ཁའི་འོག་ནས་བྲོས་བྱོལ་དུ་ཐར་ཏེ། ཉེ་ཆར་ཕྱི་ཟླ་5་པའི་ཚེས་10་རེས་གཟའ་ཉི་མའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་འབྱོར་བའི་སྐབས་སུ། ཁོང་རྣམས་ལ་བཙན་བྱོལ་བོད་མི་རྣམས་ཀྱིས་དགའ་ཚོར་ཚད་མེད་ཀྱི་སྒོ་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཤིག་ཞུས་ཡོད་པ་རེད། དེ་ནས་ཕྱི་ཟླ་5་པའི་ཚེས་11་རེས་གཟའ་ཟླ་བའི་ཉིན་མོ་བཙན་བྱོལ་བོད་གཞུང་གི་ཕྱི་དྲིལ་ལས་ཁུངས་ཀྱི་ནང་ལ་མདོ་སྨད་དབུས་རྒྱུན་ལས་ཁང་གི་གོ་སྒྲིག་གི་འོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། མདོ་སྨད་དབུས་རྒྱུན་ལས་ཁང་གི་དྲུང་ཆེ་རྒྱ་རི་ཐར་ལགས་ཀྱིས་ཁོང་རྣམས་ངོ་སྤྲོད་གནང་ཡོད་པ་རེད། ཁོ་སྤྱིར་བཏང་གི་ད་རྒྱ་གཞུང་གི་བོད་ས་བཙན་བཟུང་བྱས་པའི་བོད་ས་འདི་བཅད་བཟུང་གི་ཞིང་ཆེན་ཁག་མང་པོ་ཞིག་ག་བགོ་བཤའ་བརྒྱབ་ཡོད་པའི་ནང་ནས། དགེ་འདུན་རྒྱ་མཚོ་ཁོ་རང་ཡིན་ན། ཀན་སུའུ་ཞིང་ཆེན། རྒྱ་ནག་ཀན་སུའུ་ཞིང་ཆེན་གྱི་ཁོངས་སུ་ཆགས་པའི་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་སྒར་སྐོར་སྡེ་བ་དེ་གི་མི་རེད་ཤག་གཉིས་པ་དེ་སྐལ་བཟང་སྦྱིན་པ་རེད། སྐལ་བཟང་སྦྱིན་པ་དེ་ན་ད་ག་རང་རེད། རྒྱ་ནག་ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་ནག་ཐར་སྡེ་བ་གི་མི་རེད་ཤག་དེ་ནས་གསུམ་པ་དེ་འཇམ་དབྱངས་སྦྱིན་པ་རེད། འཇམ་དབྱངས་སྦྱིན་པ་ཡིན་ན། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་དངུལ་ར་སྡེ་བ་གི་མི་རེད། གོང་ཞུས་མདོ་སྨད་བླ་བྲང་ཁུལ་གྱི་བོད་དོན་ལས་འགུལ་བ་ལྔ་པོ་དེ་དག་ཚང་མ་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གྲྭ་བ་ཡིན་པ་དང་། ཁོང་རྣམས་ནི་སྔ་ལོ་2008་ཀྱི་ལོར་བོད་ཀྱི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་འགའ་ཞིག་གི་ནང་ལ་བྱུང་མྱོང་མེད་པའི་ཆོལ་གསུམ་བོད་ཀྱི་ས་ཁུལ་ཡོངས་ཁྱབ་ཀྱི་ནང་ལ་བོད་མིའི་ཞི་བའི་ཡར་ལངས་ངོ་རྒོལ་གཞི་རྒྱ་ཆེ་ཤོས་ཤིག་བྱུང་བའི་སྐབས་སུ་ཞི་རྒོལ་ལས་འགུལ་དེའི་འགོ་ཁྲིད་འགན་འཁུར་བྱེད་མཁན་དང་། ཡང་ཨ་མདོ་བླ་བྲང་དགོན་པར་རྒྱལ་སྤྱིའི་གསར་འགོད་པ་འབྱོར་བའི་སྐབས་སུ། རང་ཐོག་ཉེན་ཁ་འཛེམ་མེད་ཀྱི་ཐོག་ནས་བོད་མིའི་དཀའ་སྡུག་གནས་ཚུལ་ཞུ་འབོད་ཀྱི་ལས་འགུལ་སྣེ་ཁྲིད་གནང་མཁན་གཙོ་བོའི་གྲས་ཡིན་པ་རེད། ང་ཚོས་འདི་ངོ་རྒོལ་ཡ་གི་མི་འདི་རྒྱབ་སྐྱོར་ཡ་གོ། དགེ་འདུན་པ་ཁོང་ཚོའི་ནང་ནས་སྐལ་བཟང་རྒྱ་མཚོ་དང་དགེ་འདུན་རྒྱ་མཚོ་རྣམ་གཉིས་ནི་2008་ཀྱི་ལོར་ཕྱི་ཟླ་3་པའི་ཚེས་14་ཉིན་མོ་ཨ་མདོ་བླ་བྲང་ཁུལ་དུ་བོད་མིའི་ཞི་རྒོལ་ཆེན་མོ་དེའི་འགོ་ཁྲིད་གྲས་ཡིན་པ་དང་། ཡང་དགེ་འདུན་པ་འཇམ་དབྱངས་སྦྱིན་པ་དང་བློ་བཟང་རྒྱ་མཚོ། འཇིགས་མེད་རྒྱ་མཚོ་བཅས་ཁོང་གསུམ་ནི་སྔ་ལོའི་ཕྱི་ཟླ་4་པའི་ཚེས་9་ཉིན་མོ་ཨ་མདོ་བླ་བྲང་དགོན་པར་རྒྱ་ནག་གི་གཞུང་འབྲེལ་གོ་སྒྲིག་བྱས་པའི་འོག་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་ལྟ་སྐོར་དུ་བསྐྱོད་པའི་སྐབས་ལ། ཁོང་རྣམས་ཀྱིས་གློ་བུར་དུ་གསར་འགོད་པའི་མདུན་དུ་བོད་ཀྱི་རྒྱལ་དར་འཕྱར་ནས། ང་ཚོར་རང་དབང་དགོས། ང་ཚོར་འགྲོ་བ་མིའི་ཐོབ་ཐང་དགོས། རྒྱལ་བ་རིན་པོ་ཆེ་མྱུར་དུ་བོད་ནང་ཕེབས་པར་ཤོག་སོགས་ཀྱི་སྐད་འབོད་བྱས་ཏེ། བོད་མིའི་དཀའ་སྡུག་གནས་ཚུལ་འཛམ་གླིང་ཡོངས་ཁྱབ་ལ་ཕྱིར་བསྒྲགས་ཡོང་ཐབས་བྱས་ཡོད་པ་རེད། ང་ཚོ་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་ཚེ་སྲོག་རང་བཙན་དགོས། ང་ཚོ་ཚེ། ད་རེས་ཁོང་རྣམས་ཀྱིས་གསར་འགོད་ལྷན་ཚོགས་འདིའི་ཐོག་ལ་གསུངས་དོན་ལྟར། ཞི་བའི་ཡར་ལངས་ལས་འགུལ་དེའི་ནང་ལ་མཉམ་ཞུགས་བྱས་པའི་རྗེས་སུ་མདོ་སྨད་བླ་བྲང་དགོན་པ་དེ་རྒྱ་མིའི་དཔུང་དམག་གིས་མཐའ་བསྐོར་ཏེ་དམ་དྲག་བྱས་པ་དང་། ཁོང་རྣམས་འཛིན་བཟུང་བྱ་རྒྱུ་ངེས་གཏན་ཡིན་པ་ཤེས་ཚོར་བྱུང་སྟེ། སླར་ཡང་དགོན་པའི་ནང་ལ་རྒྱུན་ལྡན་གནས་ཐབས་མེད་པར་གྱུར་ཏེ། འབྲོག་ས་རི་ལུང་དང་བྲག་རོང་སོགས་ཀྱི་ནང་ལ། ཉེན་གཡོལ་གབ་སྡོད་བྱེད་དགོས་བྱུང་བའི་རྗེས་སུ། མཐའ་མ་དེ་ལྟར་མུ་མཐུད་གནས་ཐབས་མེད་པའི་རྐྱེན་གྱིས་བྲོས་བྱོལ་དུ་འགྲོ་རྒྱུར་བློ་ཁ་གཅིག་མཐུན་བྱུང་སྟེ། ཐབས་ཤེས་གང་ཡོད་ཀྱི་ཐོག་ནས་མཐའ་མ་བལ་ཡུལ་བརྒྱུད་ནས་རྒྱ་གར་གྱི་ནང་ལ་བདེ་འབྱོར་བྱུང་ཡོད་པ་རེད། ད་རེས་གསར་འགོད་ལྷན་ཚོགས་འདིའི་ཐོག་ལ། རང་ལོ་39་སོན་པ་སྐུ་ཞབས་དགེ་འདུན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བའི་སྐབས་ལ། ཁོང་རང་བོད་མི་རིགས་ཀྱི་རང་དབང་བདེ་སྡུག་གི་བསམ་དོན་བསྒྲུབ་རྒྱུར་དམིགས་བསལ་གྱི་ཆ་རྐྱེན་དེ་འདྲ་མེད་ཀྱང་། བོད་བསྟན་སྲིད་ཀྱི་ཕན་བདེའི་སླད་ལ་ལུས་སྲོག་བློས་གཏོང་བྱེད་རྒྱུར་སེམས་ཐག་གཙང་བཅད་ཀྱི་ཐོག་ནས་ལས་འགུལ་འདི་བྱས་པ་ཡིན་ཞེས་གསུངས་ཡོད་པ་རེད། དེ་མོ་ཟིག་ཡིན་ན་ར། ད་མི་རིགས་ཤིག་དང་། མི་རིགས་ཤིག་གི་ལས་དབང་། མི་རིགས་ཤིག་གི་བདེ་སྡུག་ལ་ཐུགས་བསམ་བློ་གཏོང་གི་བསྡད་ནི་ཟིག་ཡིན་པའི་ངའི་ཐད་ནས། ད་ཆི་ཟིག་དགོས་ནི་རེད། དེས་མི་རིགས་ཤིག་ལ་ཞབས་འདེགས་བཟང་བོ་ཟིག་སྒྲུབ་དགོས་ན་ཆ་རྐྱེན་ངེས་ཅན་ཟིག་ཚང་དགོས་གི། དེས་ན་རང་ཉིད་ལ་ཆ་རྐྱེན་གཅིག་ཡང་མེད་གི། དེས་ན་ཡོད་ནོ་ཆི་ཟིག་རེད་ན། རང་ཉིད་ཀྱི་ལུས་སྲོག་ལོངས་སྤྱོད་ཟིག་འདི་དག་འདི་རང་གི་ཡོད་ནོ་རེད། རང་གི་དབང་ནོ་རེད། འདི་དག་འདི་ད་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་བསྟུན་ཐུབ་སོང་ན། འོ། འདི་ད་རང་གི་སྐྱེ་བ་སྔོན་གྱི་ལས་དང་བསོད་ནམས། ཡང་ན་མི་ལུས་ཁུར་དུ་ཐོབ་ནོ་ཡང་སྙིང་ལྟ་བུ་ཟིག་ཡིན་རྒྱུ་རེད། སེམས་མ་མཐའ་གཅིག་ཏུ་དེ་བཟུང་བའི་བསྡད་བཞག་གིས་ཞིག་སེམས་ཐག་གཙང་བཅད་བློ་ཐག་རྦད་ཆོད་ཀྱི། ད་ཆི་ཟིག་དགོས་ནི་རེད། ཡར་ལངས་ཀྱི་སྣེ་ཁྲིད་པ་ཞིག་ཡིན་རྒྱུ་གི་སེམས་ཐག་བཅད་ཡོད། སྐུ་ཞབས་དགེ་འདུན་རྒྱ་མཚོ་ལགས་ཀྱིས་གསུངས་དོན་དུ། སྐབས་དེར་ཨ་མདོ་བླ་བྲང་ཁུལ་དུ་བོད་མི་སྟོང་ཕྲག་མང་པོས་ཞི་རྒོལ་ལས་འགུལ་གྱི་ནང་ལ་མཉམ་ཞུགས་བྱས་ཏེ། བོད་མིའི་མངོན་འདོད་མཚོན་པའི་སྐད་འབོད་སྣ་ཚོགས་ཤིག་བྱས་ཡོད་པ་རེད། སོང་དུ་བཞག་ད་རྫོང་སྲིད་གཞུང་གི་སྒོ་ཁ་ཐོན། ད་སྒོ་ཁ་ཐོན་ན་ར་འབོད་སྟངས་བསྒྲགས་སྟངས་རྣམ་པ་སྣ་ཚོགས་བསྒྲགས་གོ། ད་ང་ཚོ་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མིའི་ཐོབ་ཐང་དགོས། ང་ཚོ་སྨྲ་ཤེས་པ་ཞིག་ཡིན་པའི་ཆ་ནས་སྨྲ་བརྗོད་ཀྱི་རང་དབང་དགོས། ང་ཚོ་ཆོས་ལུགས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་དད་མོས་རང་དབང་དགོས་ཟེར་དེ་བཞག་འབོད་སྐུལ་རྣམ་པ་སྣ་ཚོགས་སུ་རྒྱག་གོ་གི། དེ་རྫོང་སྲིད་གཞུང་གི་སྒོ་ཁ་དེ་ཚོ་ཐོན་དུས་ད་ཚོ་ད་བོད་ལྗོངས་ཟིག་དམག་དེ་ད་བཞི་རིམ་ལྔ་རིམ་དེ་བཞག་ཡི་དེ་ར་བཀག་ད་གོ་གི། དེ་མ་བཀག་ན་ར་དེ་མན་ཆད་ལ་ང་ཚོ་སྤྱིར་ན་འགྲོ་འདོད་མེད། ཡང་སྐུ་ཞབས་དགེ་འདུན་རྒྱ་མཚོ་ལགས་ཀྱིས། རྒྱ་ནག་གཞུང་གིས་ཏཱ་ལའི་རུ་ཚོགས་དང་བཙན་བྱོལ་བོད་གཞུང་གིས་ངན་སྐུལ་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། བོད་མིའི་ཡར་ལངས་ཞི་རྒོལ་ཆེན་པོ་དེ་ནི་བོད་ཆོལ་གསུམ་མི་མང་གི་སེམས་ཀྱི་ནང་ལ་རྨ་ཁ་ཆེན་པོ་ཞིག་ཕྱིར་མངོན་པ་རེད་ཅེས་གསུངས་ཡོད་པ་རེད། ད་དཔེ་ལེན་ཟིག་ག་ཨ་མདོ་ས་ཁུལ་ཟིག་མཚོན་ན་ད་རྔ་བ་ནས་ལས་ར་ཅང་ཡར་ལངས་གཞི་རྒྱ་ཆེན་པོ་ཟིག་བྱས་ཡོད་ནོ་ད་ཚང་མས་ཤེས་གསལ་རེད། དེའི་མི་ཚད་གི་རྒྱལ་གཅེས་དཔའ་བོ་དཔའ་མོ་གང་མང་ཟིག་གི་སྲོག་ཤོར་སོང་དེ་ར་དེ་མ་འགྲོ་བསམ་པ་གཅིག་མཐུན་གི་ནང་དེ་ལས་ར་མཉམ་ཞུགས་བྱས་ཡོད་པ་རེད། དེ་འཕྲོ་ད་ཨ་མདོ་རེབ་གོང་ཡིན་ན་འདྲ། དེ་ད་གཅིག་རྗེས་གཉིས་མཐུད་གི་མདོ་སྨད་ཟེར་རྒྱུ་མེད་གོ་ཆོལ་ཁ་གསུམ་བ་གི་ཡོངས་རྫོགས་གི་མ་འགྲོ་བསམ་པ་གཅིག་མཐུན་གི་བོད་ཞི་བའི་སྒེར་ལངས་ཆེན་པོའི་ནང་མཉམ་ཞུགས་བྱས་པ་རེད། དེས་ན་ད་དེ་ཚོའི་སེམས་བོད་མི་དེ་དག་གི་སེམས་ན་ད་སོས་མི་ཐུབ་པའི་སྡུག་བསྔལ་ཆེན་པོ་ཞིག་དང་རྨ་ཁ་ཆེན་པོ་ཞིག་ཡོད་ནོ། དེ་ད་རྒྱ་མི་གི་ད་དང་ཐོག་ཁུར་ཚོ་བྱ་གོ་ནོ་མྱི་གཅིག་ར་གཉིས་གི་གཡོ་ཐབས་ཟིག་མིན་ནོ། མྱི་གཅིག་ར་གཅིག་གི་ངན་སྐུལ་ཟིག་མིན་ནོ། ད་བདེན་དཔང་ཐུབ་སོང་བ་རེད་ཟེར་ཆོག་ཡང་སྐུ་ཞབས་འཇམ་དབྱངས་སྦྱིན་པ་ལགས་ནི་སྔ་ལོ་ཕྱི་ཟླ་4པའི་ཚེས་9འི་ཉིན་མོ་ཨ་མདོ་བླ་བྲང་དགོན་པར་ཕྱི་རྒྱལ་གྱི་གསར་འགོད་པའི་མདུན་སར་བོད་དོན་ཞུ་འབོད་བྱེད་མཁན་གྱི་གྲས་ཡིན་པ་དང་། ཁོང་གིས། རྒྱ་ནག་གི་སྲིད་བྱུས་ཚང་མ་བོད་མི་རིགས་རྩ་མེད་བཟོ་རྒྱུར་དམིགས་པ་ཞིག་ཡིན་པ་ཤེས་ཚོར་བྱུང་བའི་རྐྱེན་གྱིས་སེམས་ཀྱི་ནང་བཟོད་ཐབས་མེད་པར་ཞི་བའི་ཡར་ལངས་འདི་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། བོད་ནང་ལོགས་དེ་རྒྱ་མི་འབོར་ཆེན་ཟིག་གནས་སྤོར་ཡེད་གོ་ནོ། བོད་རང་གི་རིགས་རྒྱུད་ཚོད་འཛིན་ཡེད་གོ་ནོ། ཅིག་འདི་ཚོས་རང་མི་རིགས་འདི་རྩ་བརླག་འགྱོ་གོ་ནོ། ད་དེ་ནས་ཆི་ཟིག་གོ་ནོ། ད་ཅིག་སློབ་གྲྭ་ཁག་དམར་པོའི་སྲིད་གཞུང་གི་སློབ་གསོ་གཏོང་བ་ཟེར་གྱི་འདྲ་བོ། ད་དེ་གི་ཅིག་ལོ་རྒྱུས་རྫུན་བཟོ་མང་ང་མང་ང་ཟིག་ཕྱི་རབས་པའི་ཁྲོད་དུ་འགྱུར་དང་འགྱུར་བཞིན་པ་རེད། དེ་དོན་བྱས་ན་འདི་ཚོས་ཅིག་ངོས་བ་བལྟས་ཡོང་དུས་སྒང་ལ། ད་ཆི་ཟིག་ཚོར་བ་ནི་རོ་བཞིན་གི་དེ་ན་ཅིག་ད་ཕྱི་རབས་པ་དེ་ཚོའི་བསམ་བློ་འཁོར་ཕྱོགས་ད་དེ་གི་ཅིག་ལོ་རྒྱུས་འདི་ཚོ་རྫུན་བཟོ་ཡེད་གོ་ནོ། ད་འདི་མིན་འདི་འདྲ་མི་འདྲ་མང་ང་ཟིག་ཅིག་རྒྱ་དམར་དེ་ཚོས་ད་ལས་འགུལ་བོད་གི་སྟེང་རྣམ་པ་སྣ་ཚོགས་སུ་སྤེལ་ན་ར་ཕུགས་དོན་ནི་རོ་དེ་རང་མི་རིགས་ཡ་ཅིག་གནོད་པ་ད་རང་མི་རིགས་རྩ་བརླག་འགྲོ་རྒྱུ་རྐྱང་རྐྱང་ཡིན་པ་འདི་ཚོ་སེམས་གི་མ་བཟོད་ད་ད་ཡར་ལངས་ཡེད་གོ་ནོ་འདི་ཕྱོགས་གཅིག་ན་རེད་ཟེར་ན། ཡང་ཁོང་གིས་གསུངས་དོན་དུ། སྐབས་དེར་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་བོད་ཀྱི་རྒྱལ་དར་དང་སྦྱར་ཡིག་གི་ནང་དོན་གཙོ་བོར་བོད་མི་ཡོངས་རྫོགས་ད་ཆ་སྡུག་ཁུར་མི་ཐུབ་པའི་གནས་སྟངས་སུ་གྱར་བ་དང་། བོད་མི་མང་གི་བཟོད་པའི་མཐའ་ཟད་སོང་སོགས་བྲིས་ཡོད་པ་དང་། མཐའ་དོན་དུ་ཁ་ཆེམས་ཀྱི་ཚིགས་བཅད་ཅིག་ཀྱང་བྲིས་ཡོད་པ་རེད། དེའི་ནང་ནས་ར་ཆི་ཟིག་བྲིས་ཡོད་ཟེར་ན། མགོ་རྒྱལ་བ་རིན་པོ་ཆེའི་ངོས་བཅས་དང་ངོས་བཅས་མི་མང་གི་ནང་གི་གསུང་། དེའི་མཐར་བཙན་འཛིན་མཁན་གྱི་ཚད་མེད་པའི་བཙན་གནོན་ལ་བོད་མི་ཡོངས་རྫོགས་ནས་སྡུག་ཁུར་མ་ཐུབ། ངའི་མི་མང་གི་བཟོད་པའི་མཐའ་ཟད་པ་རེད་གསུངས་པ་དེ་ཅིག་བཙག་སྒྲུབ་ཀྱིས། དེའི་གཞུག་ནས་ད་ངི་ཆོས་ན་ཅིག་ཆི་ཟིག་གོ་ནོ་ད་སེམས་ཐག་འདྲ་བོ་ཟེར་ན་རེད། དེའི་བཅའ་ན་རེད། དེ་དོན་གྱི་ན་ཅིག་ཁ་ཆེམས་འདྲ་བོའི་ཚུལ་དུ་ཆི་ཟིག་བྲིས་ཡོད་ཟེར་ན། ཚིག་བཞི་ཟིག་དེ། གཟུགས་ཅན་ལུས་ཀྱི་ཕུང་པོ་ཚད་མེད་མནར་གཅོད་བཏང་ཡང་། ནང་གི་ཤེས་པ་གསར་བོ་འཁོར་ས་ཡིད་བཞིན་ནོར་ཟེར་དེ་སྐད་བྲིས་ཡོད། ཡང་དེའི་ཉིན་མོ་གསར་འགོད་པའི་ལྷན་ཚོགས་འདི་གྲུབ་པའི་རྗེས་ལ། འདི་ག་Voice of America་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བའི་སྐབས་ལ། སྐུ་ཞབས་བློ་བཟང་རྒྱ་མཚོ་ལགས་ཀྱིས། བོད་ཆོལ་གསུམ་དུ་ཁྱབ་པའི་ལས་འགུལ་རིམ་པ་དེ་དག་ནི་འཚེ་མེད་ཞི་བ་ཁོ་ན་ལས་འཇིགས་སྐུལ་གྱི་རྣམ་པ་ཅི་ཡང་མེད་ཅེས་གསུངས་ཡོད་པ་རེད། ད་ན་ནིང་2008ཀྱི་ལོ་དེ་ད་ང་ཚོ་ཆོལ་ཁ་གསུམ་གྱི་ངོས་ནས་ད་འདི་ཆི་ཟེར་དགོས་ན་ལས་འགུལ་རབ་དང་རིམ་པ་ཟིག་སྤེལ་ཡོད་ནི་རེད། འདི་སྤེལ་ནོ་འདི་ར་ཆི་ཟེར་དགོས་ན་འཚེ་མེད་ཞི་བ་རྐྱང་རྐྱང་རེད་མ་གཏོགས། ནང་ན་ཆི་ཟེར་དགོས་ནི་རེད། ད་ཆི་ཟེར་དགོས་ནི་རེད། འུ་ཚོ་ཅིག་འཇིགས་སྐུལ་འདྲ་དེའི་རྣམ་པ་གཅིག་ར་ཐོན་ཡོད་ནི་མ་རེད། དེའི་ཐང་ན་ད་ཕྱིན་ཆད་ཡིན་ནི་ཚང་མ་ར་དེ་ཡར་ལངས་ཟེར་ར་དེ་ཅིག་སྤེལ་ཐུབ་སོང་བ་ཡིན་ན། ཡང་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་འཚེ་མེད་ཞི་བའི་སྟེང་ནས་ཅིག་སྤེལ་ཐུབ་པ་ཡིན་ན། ད་ཆི་ཟེར་དགོས་ནི་ཅིག་ཧྲ་གི་བསམ་གི། དེ་བཞིན་སྐུ་ཞབས་དགེ་འདུན་རྒྱ་མཚོ་ལགས་ཀྱིས་ཀྱང་། ༸གོང་ས་མཆོག་གི་དགོངས་བཞེད་འཚེ་མེད་ཞི་བ་དང་དབུ་མའི་ཐབས་ལམ་གཞིར་བཟུང་། རྒྱ་ནག་མི་དམངས་སྤྱི་མཐུན་གྱི་ཁྲིམས་ལུགས་དང་མཐུན་པའི་སྒོ་ནས་བོད་དོན་གྱི་ལས་འགུལ་དེ་དག་སྤེལ་ཡོད་ཅེས་གསུངས་ཡོད་པ་རེད། དེ་བསམ་མི་ད་བཞག་ད་རྒྱབ་སྐྱོར་ཟེར་ན་ཆོག་གི། ཤུགས་སྣོན་ཟེར་ན་ཆོག་གི། རང་གི་ལྷག་བསམ་མཚོན་བྱེད་ཟེར་ན་ར་ཆོག་གི། རང་གི་ནུས་པ་འདོན་སྟངས་ཟེར་ན་ཆོག་གི། དེ་མོ་ཟིག་གི་དེ་ཡིན་དེ་ཡིན། ད་ཡར་ལངས་ཟིག་གི་སྣེ་ཁྲིད་པ་ཡིན་ནི། ཡང་སྐུ་ཞབས་འཇིགས་མེད་རྒྱ་མཚོ་ལགས་ཀྱིས། རྒྱ་ནག་གི་བཙོན་འཇུག་དང་སྡུག་སྦྱོང་མནར་གཅོད་ཀྱི་ཉེན་ཁ་ལས་གྲོལ་ཏེ། ད་ཆ་རང་དབང་ཡུལ་དུ་བདེ་འབྱོར་བྱུང་བའི་རྗེས་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་རྒྱུའི་གོ་སྐབས་ཐོབ་རྒྱུ་ཡིན་པའི་དགའ་ཚོར་དེ་ལས་ལྷག་པའི་དམིགས་བསལ་གྱི་ཚོར་སྣང་གང་ཡང་མི་འདུག་ཅེས་གསུངས་ཡོད་པ་རེད། ༸གོང་ས་རིན་པོ་ཆེ་ཚང་གི་མཇལ་ཁ་རུ་དང་ནང་གཟིམ་ཆུང་མཇལ་ཁ་རུ་དང་དེའི་ཕྱོགས་ཀྱི་ནང་ལ་བརྒྱབ་ན་ཅིག་ཚོར་སྣང་རུ་ཅིག་སྐྱིད་པོ་རེད་བསམ་ཅིག་གི་འདི་ཁེར་ཅང་དུ་མེད་ཅང་ཁེར་རེ་ཚོར་སྣང་ད་ཅིག་འདི་རུ་བསམ་ཅིག་ཁེར་ང་ཅིག་ཅང་མི་ཤེས་ད་དུ་མོ་ཟིག་རེད་ནི།